བྲག་དེ་མར་སྤོས་ཚར་བའི་རྗེས་ལ་ཕ་གི་ད་གཙུག་ལག་ཁང་བཞེངས་དུས་སློབ་དཔོན་སྐུ་བཞེངས་པ་རེད། སློབ་དཔོན་སྐུ་གཏམ་བཤད་སྐད་ཆ་ཉན་དུས་དེ་ཞིབ་ཆགས་ཡོང་གི། ད་ཉན་དུས་ཆགས་ཀྱི་འདུག་དེ་ཡིན་ན་ཁྱེད་རང་ཚོ་མང་པོ་ཅིག་ཕལ་ཆེར་དེ་གོ་ཡོད་མ་རེད། བྱས་ཙང་ཨེ་ནི་དེ། དེ་སྔ་59འི་གོང་ལ་ལྷ་ས་གཙུག་ལག་ཁང་ལ་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱིས་གུ་རུ་སྣང་སྲིད་ཟིལ་གནོན་ཅིག་བོད་ཀྱི་བསྟན་སྲིད་ཀྱི་དོན་དག་ལ་བཞེངས་ཐུབ་ན་ཡག་པོ་འདུག་ཟེར་ཡ་ཅིག་གི་བཀའ་མོལ་བྱུང་བ་རེད། དེ་དུས་གུ་རུ་སྣང་སྲིད་ཟིལ་གནོན་ཟེར་ཡ་འདི་གླེང་གཞི་ཅན་རེད། གུ་རུ་ང་འདྲ་མ་བསམ་ཡས་ལ་ཡོད་བསྡད་པའི་གུ་རུ་ང་འདྲ་མ་ཟེར་ཡ་དེ་རྩོད་པ་མེད་པ་རེད། དེ་འདྲ་ཡིན་དུས་གུ་རུ་སྣང་སྲིད་ཟིལ་གནོན་བཞེངས་ནས་བཞེངས་པ་ལས་གུ་རུ་ང་འདྲ་མ་བཞེངས་ན་ཡག་གི་རེད་ཟེར་ནས་ཨེ་ནི་ཡི་གེ་གཙུག་ལག་ཁང་གི་དཀྱིལ་འཁོར་ཐིག་ལ་ཡང་གུ་རུ་ང་འདྲ་མ་བཞེངས་པ་རེད། གུ་རུ་ང་འདྲ་མ་བཞེངས་ཚར་བའི་རྗེས་ལ་ཡང་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ལ་ད་གུ་རུ་ང་འདྲ་མ་བཞེངས་ཡག་འདུག་ཟེར་ཡིན་ཟེར་ནས་གུ་རུ་རྒྱ་གར་མ་ཟེར་ཡག་དེ་བཞེངས་ཡག་འདུག་ཟེར་ཡིན་ཟེར་ཞུ་དུས་ཙང་ནས་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱིས་ཨེ་ནི། ད་བྱས་ན། རྒྱལ་དབང་སྐུ་མགོ་ཧྲག་བསྡུས་ཅིག་ད་རྒྱ་གར་ལ་ཕེབས་ཐུབ་མདོག་ཁ་པོ་རེད། བཀའ་མོལ་འདི་བྱུང་། བྱས་ཙང་ཀ་ཨེ་ནི་དེ་ཚད་ཀྱི་མ་རེད། ཇོ་བོ་རིན་པོ་ཆེའི་བཞུགས་ཁྲིའི་ཕྱོགས་བཞི་ལ་མཆོད་རྟེན་བཞི་བཞེངས་དགོས་ཀྱི་ཟེར་ནས་ལུང་བྱུང་བ་རེད། དེ་དུས་ང་ཚོ་མགོ་མཁྲེགས་པོ་རུ་བྱས་བྱས། ད་བླ་མ་ཨ་ཅེ་ཡོད་བསྡད་པ་འདི་གིས་ད་ཞེ་དྲག་ཞེ་དྲག་ཆ་བཞག་ཡོད་མ་རེད་ད་ཟེར་ནས་ང་ཚོ་གཡུག་བཞག་པ་རེད། བྱས་བྱས་ཁོང་གསང་ཡུམ་ཡོད་རེད་པ་ད། བྱས་ནས་འོ་འདུག་བྱས་ནས་ངའི་སེམས་ནང་ལ་ཡང་འགྱོད་པ་ཅིག་ཡོད། ད་སློབ་དཔོན་སྐུ་སྣང་སྲིད་ཟིལ་གནོན་བཞེངས་མ་ཐུབ་པ་དེ་ད་དངོས་གནས་རྟེན་འབྲེལ་ཉེས་པ་འདྲ་བསམ་ནས་ང་སེམས་ནང་ལ་ཡང་འགྱོད་པ་ཅིག་ཡོད། དེ་བྱས་ནས་ཨ་ནི་རྒྱ་གར་ལ་ཡ་ཕ་གིའི་གཙུག་ལག་ཁང་ལ་དེའི་སྐབས་དེ་རིག་གནས་གསར་བརྗེ་ཁ་ཐུག་ལ་ཕར་གཏོར་བཤིག་བཏང་བྱས་པའི་འཕགས་པ་རང་བྱུང་ལྔ་ལྡན་གྱི་དབུའི་མཚལ་སྐུ་དབུ་གཉིས་ན་གསུམ་ན་ང་འབྱོར་རེད། དེའི་གཟུངས་གཞུག་ལ་ཕུལ་ནས་ཨ་ནི་ཐུགས་རྗེ་ཆེན་པོའི་སྐུ་དེ་བཞེངས། ཁ་སང་ངས་ཕ་གིའི་སེ་ར་ཡ་ཡིན་པ་ཡོད། ཁྲི་རིན་པོ་ཆེས་མཎྜལ་ལྗགས་བཤད་གནང་ནས། བརྩོན་འགྲུས་བརྩམས་པའི་བརྩོན་འགྲུས་ཀྱིས་བསྟན་འགྲོ་ལ་ལོ་མ་ཞིག་ཟེར་གྱི་ལུང་འདྲེན་འདི་གནང་བྱས། ཨེ་ངས་དེ་དུས་ཞུས་སོང་ཨ། ཁྱེད་ཚོ་དྲན་འདུག་གས། དྲན་འདུག་དྲན་མི་འདུག་ཁྱེད་ཚོ་ཡོད་མེད་དེ་དུས་ཡོད་པས་རིན་པོ་ཆེ་ཡོད་མ་རེད་པ། ཡོང་དེ་དུས་ངས་དེ་མ་རིན་པོ་ཆེས་མཎྜལ་བཤད་པ་གསུངས་ཚར་རེད་བྱས་རེད། ངས་མ་དེ་ཞུས་ཡིན། དེ་རིང་རིན་པོ་ཆེའི་མཎྜལ་ལྗགས་བཤད། རིན་པོ་ཆེའི་བཀའ་མོལ་འདི་ཕྱེད་ཀ་གསལ་པོ་སྒྲ་གསལ་པོ་མེད་པ་ཡིན་ཙང་ཡག་པོ་ད་གོ་གི་མི་འདུག་སྟེ། ཡིན་ནའི་ཨེ་ནི་རིན་པོ་ཆེས་བརྩོན་འགྲུས་བརྩམས་པའི་བརྩོན་འགྲུས་ཀྱིས་བསྟན་འགྲོ་འདྲེན་ལུགས་ལ་མ་གཞི་ཟེར་ལུང་དུ་དྲངས་གནང་སོང་ཨང་། འདི་ང་ལོ་རྒྱུས་བཤད་ཀྱི་ཡོད། ལྷ་སར་རིག་གནས་གསར་བརྗེ་མ་བྱུང་གོང་དེ། ང་དགོང་དག་ཞིག་གཉིད་ལམ་ལ་ཡ། ང་ལྷ་ས་གཙུག་ལག་ཁང་སླེབས་ཤག་གཙུག་ལག་ཁང་དུ་ཟེར་མཆོད་མཇལ་ལ་ཕྱིན་བྱས། རང་བྱུང་ལྔ་ལྡན་གྱི་མདུན་དེར་སླེབས་པ་དང་། ཡིན་ནའི་རང་བྱུང་ལྔ་ལྡན་གྱི་སྐུ་དེ་ང་མིག་བཙུམ་སྐྱོན་གྱི། ཡར་ཤོག་ཟེར་ནས་མིག་བཙུམ་སྐྱོན་གྱི། དགའ་པོ་ཞེ་པོ་བྱུང་། ཨེ་ནི་ཡར་ཕྱིན་བྱས། རང་བྱུང་ལྔ་ལྡན་གྱི་མགུལ་ལ་ཡར་ངས་འདུག་ལག་པ་འདུག་འཁྱུད་བྱས། འདུག་སེ་ཡར་འཁྱུད་བྱས་བསྡད་ཡོད། སྐྱིད་པོ་ཞེ་པོ་བྱུང་། སྐྱོ་ཡི་སྐྱོ་ངེས་རོ། སེམས་སྐྱོ་ཡི་སྐྱོ་ངེས་རོ། དགའ་ཡི་དགའ་ངེས་རོ་ཅིག་བྱུང་ཡོད་ནི། རང་བྱུང་ལྔ་ལྡན་གྱི་ཞལ་ནས་མར། བརྩོན་འགྲུས་བརྩམས་པའི་བརྩོན་འགྲུས་ཀྱིས་ཟེར་ཚིགས་བཅད་དེ་མར་གསུངས། ཨེ་ནི་ངས་མཉམ་དུ་བསྟན་པ། བརྩོན་འགྲུས་བརྩམས་པའི་བརྩོན་འགྲུས་ཀྱིས། བསྟན་འགྲོ་ལེ་ལོ་མ་མཆིས་ཤིང་། སྟོབས་དང་ལྡན་པའི་ལུས་སེམས་ཀྱིས། བརྩོན་འགྲུས་ཕ་རོལ་ཕྱིན་རྫོགས་ཤོག་ཟེར་ཡག་གི་ཚིགས་བཅད་དེ་སྐྱོར། དེའི་གཞུག་གུ་རིག་གནས་གསར་བརྗེ་བྱུང་བ་རེད། ཨེ་ནི་རང་བྱུང་ལྔ་ལྡན་སྐུ་གཏོར་རེད། བྱས་ཙང་ཀ་ད་སེམས་ཤུགས་མ་ཆག་ཟེར་ནས་གསུངས་པ་འདྲ་འདུག་ག། ཟླ་བ་3པའི་ཚེས་པ་17གྱི་དགོང་དག་ཆུ་ཚོད་ལྷ་སའི་ཆུ་ཚོད་10པའི་ཐོག་ལ་ང་བོད་ཡོང་བ་རེད། ད་སང་ཉིན་ཅིག་གི་ཉི་མ་ཤར་ཅིག་མཐོང་ཡོང་མི་ཡོང་བསམ་པ་རེད་ཅིག་གི། ད་སྲོག་མགོ་ཐོན་མ་ཐོན་མཚམས་ལ་སླེབས་བྱས་འདུག་སེ་བོད་ཡོང་བ་རེད། ཉིན་གྲངས་14རིང་སྐབས་རེ་ཆིབས་རྟ་དང་སྐབས་རེ་ཆིབས་གཡག་མང་བ་ཞབས་ཐང་གི་ཐོག་ཕེབས་རྗེས་རྒྱ་གར་གཞུང་གི་བཀའ་འཁྲོལ་དང་བཅས། 1959ལོའི་ཕྱི་ཟླ་3པའི་ཚེས་31ཉིན་མོན་རྟ་དབང་དུ་ཞབས་སོར་འཁོད་གནང་མཛད་ཡོད་པ་རེད།